སྐུ་ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་5པའི་ཚེས་པ་2། ཕྱི་ལོ་2019ཟླ་བ་7པའི་ཚེས་4གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། དེ་རིང་སྤྱི་ཟླ་7པའི་ཚེས་4ཉིན་མོ་ནི་ཨ་མི་རི་ཀའི་རང་བཙན་ཉིན་མོ་ཡིན་པ་རེད། འདི་ལོ་རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་རང་བཙན་ཉིན་མོ་སྲུང་བརྩི་ཞུ་ཆེད། དམངས་ཁྲོད་ཀྱི་མདུན་དུ་ཐང་ག་རེ་བཤམ་རྒྱུ་དང་ནམ་མཁར་མཁའ་དམག་གནམ་གྲུ་གཏོང་རྒྱུ་མཚོན། དྲག་པོའི་སྟོབས་ཤུགས་མངོན་རྒྱུ་དང་མཉམ་དུ། སྲིད་འཛིན་གྱིས་ལིན་ཁན་དྲན་རྟེན་ཁང་ནས་གཏམ་བཤད་གནང་རྒྱུ་ཡིན་པས། སྐྱོན་བརྗོད་བྱེད་མཁན་ཚོས་སྲིད་འཛིན་གྱིས་རྒྱལ་ཡོངས་སུ་ཆབ་སྲིད་ཀྱི་ཤུགས་རྐྱེན་མེད་པར་དགའ་སྤྲོའི་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་དེ་ཆབ་སྲིད་ཀྱི་ཚོན་མདངས་གཏོང་གི་ཡོད་པ་བརྗོད་ཀྱི་ཡོད། ལྷག་པར་དུ་རང་བཙན་ཉིན་མོར་སྲིད་འཛིན་གྱིས་མང་ཚོགས་ལ་གཏམ་བཤད་གནང་བ་ལོ་ངོ་བཅུ་ཕྲག་མང་པོའི་རིང་བྱུང་མྱོང་མེད་པ་ཡིན་ཞིང་། རྒྱལ་ས་ཝ་ཤིང་ཊོན་དུ་སྲིད་འཛིན་ལ་རྒྱབ་སྐྱོར་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཚོགས་ཁག་ཅིག་འཛོམས་རྒྱུ་ཡིན་པར་བརྟེན། ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་སོ་སོ་ཡིན་པ་གསལ་བཤད་བྱེད་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་བྱེད་སྟངས་ཀྱི་རྐྱེན་གྱིས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཉམས་ཆག་འགྲོ་བཞིན་ཡོད་པ་བློ་འཚབ་བསྟན་མཁན་བྱུང་འདུག་ཨ་རིའི་གཙུག་ལག་སློབ་གྲྭའི་མཁས་པ་དང་ཕྱི་འབྲེལ་སྲིད་ཇུས་ཐད་ཉམས་མྱོང་ཅན། ཚོང་པ་བཅས་ལས་གྲུབ་པའི་མི་100ཙམ་གྱིས་ཝ་ཤིང་ཊོན་ཕོ་སི་ཊི་གསར་ཁང་གི་བརྒྱུད། ཨ་རིའི་སྲིད་འཛིན་ཊམ་དང་གྲོས་ཚོགས་འཐུས་མི་རྣམས་ལ་ཡོངས་གྲགས་ཡི་གེ་བཏང་འདུག་ཡོངས་གྲགས་ཡི་གེ་བྲིས་མཁན་ཁག་ཅིག་ནི་སྲིད་འཛིན་ཟུར་པ་ཨོ་བྷ་མའི་འཛིན་སྐྱོང་སྐབས་ཕྱི་སྲིད་ལྷན་ཁང་གི་དྲུང་ཆེའི་ལས་རོགས་ཟུར་པ་སུ་ཟན་དང་། རྒྱ་ནག་ལ་བཏང་བའི་གཞུང་ཚབ་ཆེན་མོ་ཟུར་པ་རོའི་ཡང་ཡོད་ཅིང་། ཡི་གེའི་ནང་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་སྤྱོད་ལམ་འཁྱེར་སྟངས་ལ་བློ་འཚབ་གཏིང་ཟབ་ཡོད་པའི་སྒོ་ནས། དེ་མཚུངས་ལན་པོ་ནན་པོ་སློག་དགོས་པ་ངོས་ལེན་བྱས་པ་དང་དུས་མཚུངས། དེང་སྐབས་ཨ་མི་རི་ཀའི་བྱེད་སྟངས་མང་པོས་རྒྱ་ནག་དང་འབྲེལ་ལམ་སྡུག་ཏུ་འགྲོ་བའི་རྐྱེན་དུ་འགྱུར་བཞིན་ཡོད་ཅེས་ཡིད་ཆེས་བྱས་འདུག་སྐུ་ཞབས་ཊམ་འཛིན་སྐྱོང་གི་མི་མང་པོས་རྒྱ་ནག་གི་སྟོབས་ཤུགས་ལ་ཁ་གཏད་གཅོག་རྒྱུའི་ལངས་ཕྱོགས་བཟུང་ཡོད་པ་རེད། ཨི་རན་གྱིས་རྡུལ་ཕྲན་ལས་གཞིར་མཁོ་བའི་རྫས་ཡུ་རེ་ནི་ཡམ་བཟོ་རྒྱུ་མང་དུ་གཏོང་རྒྱུའི་ཆ་རྐྱེན་བཏོན་འདུག་རྩ་བའི་2015ལོར་ཨི་རན་དང་མཉམ་དུ་རྡུལ་ཕྲན་གྲོས་མཐུན་བཞག་མཁན་ཁོངས་ནས་ཨ་རི་ཕུད་པའི་གྲོས་མཐུན་བྱེད་མཁན་རྒྱལ་ཁབ་གཞན་ཚོས་ཁོང་ཚོར་དཔལ་འབྱོར་ཉེས་ཆད་ཆག་ཡང་མི་གཏོང་ཚེ། ད་ནས་ཉིན་ཁ་ཤས་ཀྱི་ནང་རྫས་འཕེལ་རྒྱས་ཚད་མཐོ་རུ་གཏོང་རྒྱུ་ཡིན་ཞིང་། གཟའ་ཉི་མར་ཨི་རན་གྱི་སྲིད་འཛིན་རོ་ཧ་ནི་ཡིས་འདོད་པ་ཡོད་པ་ལྟར་དུ་རྡུལ་ཕྲན་མཚོན་ཆ་འཛུགས་སྐྲུན་ཆེད་དུ་མཁོ་བའི་རྫས་བཟོ་རྒྱུའི་བརྒྱ་ཆ་སྤར་རྒྱུ་ཡིན་པ་ལས། དེ་སྔོན་ལྟར་རྡུལ་ཕྲན་གྱི་ནུས་ཤུགས་ཆུང་ཁག་ཙམ་ལ་མཁོ་བའི་བརྒྱ་ཆ་ཚད་དམའ་བོར་སྡོད་རྒྱུའི་འཆར་གཞི་མེད་ཅེས་བརྗོད་འདུག་བདུན་ཕྲག་སྔོན་མར་བལ་ཡུལ་གྱི་རྒྱལ་སྤྱིའི་ཊི་རི་བྷུ་ཝན་གནམ་ཐང་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་དང་མིང་གཅིག་པ་ཡིན་པ་ཨ་རིའི་མི་སེར་ཞིག་ཕྱིར་འབུད་བཏང་པ་ཁོང་དེང་སྐབས་རྒྱ་གར་རྡ་རམ་ས་ལར་འབྱོར་འདུག་འདི་ག་རླུང་འཕྲིན་ཁང་གིས་ཁོང་ལ་བཀའ་འདྲི་ཞུས་པའི་སྐབས། ཁོང་གིས་བལ་ཡུལ་གྱི་ཕྱི་མི་ཞིབ་བཤེར་ལས་ཁུངས་ཀྱིས་ཁོང་ལ་དྲི་རྩད་བྱས་པའི་སྐབས། གཞན་དང་འབྲེལ་བ་བྱེད་ས་མེད་པ་ཆགས་སོང་ཅེས་བརྗོད་སོང་། ཁོང་རང་ཉིད་ལ་བལ་ཡུལ་དུ་གནས་སྟངས་ཁག་པོ་འཕྲད་པར་ཧང་སངས་པོ་བྱུང་ཡོད་པ་མ་ཟད། ཁོང་གིས་བོད་དེ་རྒྱ་ནག་གི་མངའ་ཁོངས་སུ་བསྡུས་པ་ལྟར། དེང་སྐབས་བལ་ཡུལ་ཡང་རྒྱ་ནག་གི་འོག་ཏུ་ཚུད་པ་ནི་བལ་ཡུལ་མི་མང་ལ་སྟབས་མི་ལེགས་པའི་གནས་ཚུལ་ཞིག་ཆགས་ཡོད་རེད་ཅེས་བལ་ཡུལ་གྱི་གསར་ཁང་ཧི་མ་ལ་ཡན་ཊའིམ་སི་ལ་ཉེ་ཆར་བརྗོད་འདུག་ཀ་ཐ་མན་གྲུ་གྲོང་ཁྱེར་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་གིས་ཨ་རིའི་མི་སེར་ཡིན་པ་སྤེན་པ་ཚེ་རིང་བལ་ཡུལ་ནས་ཕྱིར་འབུད་གཏང་དགོས་པའི་རྒྱུ་མཚན་གསལ་བཤད་བྱེད་དགོས་ཅེས་བལ་ཡུལ་གཞུང་ལ་བརྗོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་དུ་ཨ་རི་དང་འཇར་མ་ནིའི་སྐུ་ཚབ་ཀྱིས་རྒྱ་ནག་གི་སྐུ་ཚབ་ལ་ཡུ་གུར་བ་ས་ཡ་1ལྷག་འཛིན་བཟུང་བྱས་པར་སྐྱོན་འཛུགས་བྱས་པའི་སྐབས་སུ། རྒྱ་ནག་གི་སྐུ་ཚབ་དང་མཉམ་དུ་ཚོར་ཤུགས་ཆེན་པོའི་སྒོ་ནས་གླེང་སློང་བྱུང་འདུག་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གི་ཚོགས་མི་རྒྱལ་ཁབ་15འི་སྐུ་ཚབ་ཀྱི་ཚོགས་འདུ་དེ་ནི་ཕྱིར་བསྒྲགས་མེད་པའི་ཚོགས་འདུ་ཞིག་ཡིན་ཀྱང་། ཕྱི་འབྲེལ་མི་སྣ་ཞིག་གིས་མིང་མ་བཤད་པའི་སྒོ་ནས་རོའི་ཊར་གསར་ཁང་ལ་ཨ་རིའི་གཞུང་ཚབ་ཀྱི་གོ་གནས་འཕྲལ་སེལ་རིང་བཞེས་མཁན་ཇོ་ན་ཐན་ཁོ་ཧན་གྱིས། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་བ་མཚོན་པའི་ཁ་ཆེའི་གྲངས་ཉུང་མི་རིགས་ས་ཡ་1ལྷག་བཀག་ཉར་ཁང་དུ་བཅུག་སྟེ་དྲག་གནོན་བྱས་པ་ནི་ཁོ་ཚོའི་ཐོབ་ཐང་འཕྲོག་པར་སྐྱོན་འཛུགས་བྱས་པའི་སྐབས། རྒྱ་ནག་གི་གཞུང་ཚབ་མའོ་ཞའོ་ཤུ་ཡིས་སྲུང་སྐྱོབ་ལྷན་ཁང་དུ་གནད་དོན་དེ་ནི་རྒྱ་ནག་ནང་ཁུལ་གྱི་གནད་དོན་ཡིན་པར་བརྟེན། ཨ་རི་དང་འཇར་མ་ནིའི་སྐུ་ཚབ་ཀྱིས་དེ་ལ་ཐེ་གཏོགས་བྱེད་རྒྱུའི་ཐོབ་ཐང་མེད་རེད་ཅེས་བརྗོད་འདུག་ཟླ་བ་སྔོན་མར་ཨ་མི་རི་ཀ་དང་དབྱིན་ཡུལ་ནུབ་ཕྱོགས་རྒྱལ་ཁབ་གཞན་གྱིས་རྒྱལ་ཚོགས་ཀྱི་འཇིགས་སྐུལ་རིང་ལུགས་པར་ཁ་གཏད་ལས་དོན་གྱི་འགོ་ཁྲིད་ཤིན་ཅང་དུ་བསྐྱོད་པ་ཡིན་ན། རྒྱ་ནག་གཞུང་གིས་འཇིགས་སྐུལ་རིང་ལུགས་པར་ཁ་གཏད་གཅོག་གི་ཡོད་ཟེར་བའི་བྱེད་སྟངས་ལ་རྒྱབ་སྐྱོར་བྱས་པ་ཆགས་རྒྱུ་རེད་ཅེས་བརྗོད་དེ། ཕྱོགས་བསྐྱོད་དེར་དགག་བྱ་བྱས་ཡོད་ལ། ཨ་རིའི་ཕྱི་སྲིད་དྲུང་ཆེའི་ལས་རོགས་ཇོན་སི་ལི་ཝན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཨན་ཊོ་ནི་ཡོ་གུ་ཊ་རེས་དང་མཇལ་འཕྲད་གནང་པའི་སྐབས་གླེང་མོལ་ཞུས་དོན་ལ། རྒྱ་ནག་གཞུང་གིས་མུ་མཐུད་དུ་ཡུ་གུར་བ་དང་ཁ་ཆེའི་མི་རིགས་གཞན་རྣམས་ལ་དམ་དྲག་བྱེད་རྒྱུ་དེ་ཁྲིམས་མཐུན་གྱི་འཇིགས་སྐུལ་རིང་ལུགས་པ་ཁ་གཏད་གཅོག་རྒྱུའི་འབད་བརྩོན་གྱི་ཆ་ཤས་ཤིག་ལ་བརྩི་བཞིན་ཡོད་ཀྱང་། དོན་དངོས་ཐོག་དེ་ལྟར་མ་རེད་ཅེས་བརྗོད་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།